གསང་བ་འདུས་པ་བརྗོད་ར། སོ་སོའི་གི་འབྲས་དུས་ཀྱི་གསང་བ་འདུས་པ་ཅིག་མ་འོངས་པ་ལ་རང་ཉིད་སངས་རྒྱས་རྒྱུ་གི་ནི་འབྲས་དུས་ཀྱི་གསང་བ་འདུས་པ་ཞིག་ཡིན་ར། གསང་བ་འདུས་པའི་གི་ནི་ད་འཆི་བ་ཆོས་སྐུ་ལམ་གྱི་དངོས་ཅིག་ཁོ་རང་གི་རྒྱུད་ལ་རྣམ་མཁྱེན་སྦྱོར་བ། འོ་དེ་ཨ་ནི་དངོས་སུ་སོ་སོའི་རྒྱུད་ལ་སྐྱེས་སོང་བསམ་པའི་མོས་པ་བྱེད་དགོས་རེད། ང་རྒྱལ་ཞིག་དེ་ཡིན་བསམ་ནས་དེ་སོ་སོའི་རྒྱུད་ལ་འབྲས་དུས་ཀྱི་འཆི་བ་ཆོས་སྐུ་ལམ་གྱི་ད་གསང་འདུས་པའི་རྒྱུད་ཀྱི་འཆི་བ་ཆོས་སྐུ་ལམ་གྱི་དངོས་དེ་ང་ད་དེ་ཡིན་བསམ་པའི་ད་མོས་པ་བྱེད་དགོས་རེད་ཟེར། ད་འདུག་གསུངས་ད་དེ་དུས་ང་རྒྱལ་དེ་བཞག་དགོས་རེད་ཟེར། ད་དེ་ང་རྒྱལ་བཞག་ན་བློ་ལོག་ཤེས་མ་རེད་པས་ཟེར་ནས་ནམ་རྒྱུན་ང་ཚོ་རྩོད་པ་སྐབས་རྩོད་ཀྱི་ཡོད་ར། ནམ་རྒྱུན་ཆོས་ར་རྩོད་དུས་ཙམ་པ་ལ་དེ་འདྲ་རྩོད་ཀྱི་ཡོད་ར། ད་བློ་ལོག་ཤེས་མ་ཡིན་པ་དང་མ་ཡིན་པ་ལ་ཡིན་པ་རེད་བསམ་གྱི་ཡོད་ར། གངས་རི་སྔོན་པོ་མ་ཡིན་པ་ལ་ཨ་ནི་གངས་རི་སྔོན་པོ་འཛིན་སོང་ན་ཨ་ནི་ག་ལོག་ཤེས་ཆགས་འགྲོ་གི་རེད་ཅིག་མ་རེད་ཟེར། ད་ནམ་རྒྱུན་ང་ཚོ་རྩོད་པ་རྩོད་ས་ཅིག་ཆགས་ཀྱི་ཡོད་ར། ད་འདི་ཡི་རྒན་གྱིས་འདི་གསུངས་ད། ད་འདི་ལོག་ཤེས་ཆགས་མ་རེད། གང་ཡིན་ན་མ་འོངས་པ་དངོས་སུ་ཨ་ནི་སོ་སོ་རྒྱུད་ཀྱི་ད་ལྟ་སྟོང་ཉིད་རྟོགས་པའི་ད་ལྟ་སྟོང་ཉིད་ལ་མཉམ་པར་བཞག་ཡ་ཡིན་ན་ག་རེ་ཡིན་ན། སོ་སོའི་རྒྱུད་ཀྱི་ཤེས་པ་དེ་མ་འོངས་པ་ལ་དངོས་སུ་ད་ཅིག་ཕ་གིའི་འབྲས་དུས་ཀྱི་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་དེའི་ངོ་ལ་ཡང་འགྲོ་ཐུབ་ཀྱི་རེད། འགྲོ་ཡ་ཡོད་རེད། བློ་ལོག་ཤེས་ཆགས་ཀྱི་མ་རེད་ཟེར། རྒན་གྱིས་དེ་འདྲའི་ཞིབ་ཆ་འདུག་སེ་གནང་གི་འདུག་ནམ་རྒྱུན། རྒན་གྱིས་ཞིབ་ཆ་གནང་དུས་ཙམ་པ་ལ་བློ་ལོག་ཤེས་ཆགས་ཀྱི་མ། བློ་ལོག་ཤེས་ལབ་ཡ་དེ་ཁོ་འཛིན་པ་ནང་བཞིན་དོན་དངོས་པོའི་གནས་ཚུལ་འགྲོ་རྒྱུ་ཁྱོན་ནས་མེད་མཁན་ཅིག་གསལ་པོ་ཁྱོན་ནས་ཆགས་རྒྱུ་མེད་མཁན་ཅིག་འོ་དེ་འདྲ་ཅིག་བློ་ལོག་ཤེས་ཆགས་པ་རེད། ད་ལྟ་འདི་དངོས་སུ་ད་ལྟ་འདུག་ལྟ་ན་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ད་ལྟ་བློ་ལོག་ཤེས་ཆགས་ཀྱི་མ་རེད། མ་ཆགས་པའི་རྒྱུ་མཚན་ག་རེ་རེད་ན། མ་འོངས་པ་ལ་ད་ལྟ་ཁྱོད་རང་སྟོང་པ་ཉིད་ལ་བསམ་བློ་བཏང་པའི་ད་ཤེས་པ་འདི་ག་ལེ་ག་ལེ་ཕྱིན་ནས་སྟོང་ཉིད་རྟོགས་པའི་བློ་ཡི་ངོ་ལ་འགྲོ་ཡ་ཡོད་རེད། མ་འོངས་པ་འབྲས་དུས་ཀྱི་ད་སྟོང་ཉིད་རྟོགས་པའི་བློ་ཡི་ངོ་ལ་ཕར་འགྲོ་ཐུབ་ཀྱི་རེད་ཟེར། ད་རྒན་གྱིས་ད་འདི་འདྲ་གསུངས། ད་འདི་ལ་ཡང་དོགས་པ་སྐྱེ་ཡ་རེད། ད་རྒན་གྱིས་ཞིབ་ཆ་གནང་སྟངས་འདི་འདྲ་གནང་གི་འདུག་ར། ད་ཡིན་ནའི་འདི་དོགས་པ་སྐྱེ་ཡ་ག་རེ་ལབ་ན། ད་ལྟ་ང་རང་ཚོའི་རྒྱུད་ཀྱི་སྟོང་པ་ཉིད་ལ་མཉམ་པར་བཞག་པའི་ཡེ་ཤེས་འབྱུང་གི་ཡོད་ར། ད་ཡེ་ཤེས་ལབ་པ་ད་ཡེ་ཤེས་ད་མ་རེད་ག་ཟེར། སྟོང་ཉིད་རྟོགས་པའི་ད་སྟོང་པ་ཉིད་ལ་བསམ་བཏང་ཡའི་ཤེས་པ་ཅིག་ཡོང་གི་ཡོད་ར། དེ་མ་འོངས་པ་ལ་ནི་མ་འོངས་པའི་སོ་སོའི་ག་ཟེར་འབྲས་དུས་ཀྱི་ནི་སྟོང་ཉིད་ལ་མཉམ་པར་བཞག་ཡའི་ཡེ་ཤེས་དེ་ཁོ་སེམས་ཕྲ་མོ་དེ་ཆགས་པ་ཅིག་ར། འཆི་བ་ཆོས་སྐུ་ལམ་གྱི་དེ། ད་ལྟ་ང་ཚོའི་རྒྱུད་ཀྱི་རགས་པ་དེ་ལ་ཨ་ནི་ཤེས་པ་རགས་པ་ཕྲ་མོ་ངོ་ལ་ཕར་འགྲོ་ཡ་མེད། ཕྲ་མོ་དེ་རགས་པའི་ངོ་ལ་འགྲོ་ཡ་མེད་ཟེར་ཏེ། དཔེ་ཆ་ནང་ལ་མང་པོ་ཐོན་གྱི་ཡོད། སྔགས་ས་ལམ་ནང་ལ་མང་པོ་ཞིག་ཐོན་གྱི་ཡོད། ཡིན་ནའི་གང་ཟག་རྒྱུད་ཐ་དད་དུ་ཐལ་བའི་ཐལ་བ་འགྲོ་གི་མ་རེད། ཤེས་པ་རགས་པ་འདི་ག་ཟེར་གང་ཟག་ལ་གཉིས་དང་སེམས་ལ་ཕྲ་རགས་གཉིས་དང་ལུས་ལ་ཕྲ་རགས་གཉིས་ཟེར་དབྱེ་བ་ཕྱེ་གི་ཡོད་ར། ཨ་ནི་གང་ཟག་གཉིས་ཐལ་བའི་ཐལ་བ་འགྲོ་གི་འདུག་ཟེར་ན། གང་ཟག་གཉིས་ཐལ་བའི་ཐལ་བ་འགྲོ་གི་མ་རེད། ག་ལ་ཤེས་པ་རགས་པའི་བྱ་བ་ཇི་སྲིད་དུ་བྱེད་པའི་ཚེ་ཤེས་པ་ཕྲ་མོའི་བྱ་བ་བྱེད་ཀྱི་མ་རེད། ཤེས་པ་ཕྲ་མོའི་གི་བྱ་བ་ཇི་སྲིད་དུ་བྱེད་པའི་ཚེ་ཤེས་པ་རགས་པའི་བྱ་བ་བྱེད་ཀྱི་མ་རེད། བྱས་ཙང་གང་ཟག་རྒྱུད་ཐ་དད་དུ་ཐལ་བའི་ཐལ་བ་འགྲོ་གི་མ་རེད་ཟེར། ནམ་རྒྱུན་ང་ཚོ་དཔལ་ལྡན་ཆོས་རྗེ་གི་ས་ལམ་ནང་ལོགས་ལ་འདི་གསལ་ཐག་ཆོད་ཡོད་ར། ད་འདི་དཔེ་ཆ་འདིའི་ནང་ལོགས་ལ་འདུག་དྲན་སོང་། འདི་ག་ས་ཨ་ཁུ་ཤེས་རབ་རྒྱ་མཚོ་གི་རྫོགས་རིམ་ནང་ལ་འདུག་བསམ་སོང་། འདྲ་ཅིག་ནང་འདུག་བསམ་སོང་དྲན། འོ་འདི་རེད་ད། དཔལ་ལྡན་ཆོས་རྗེའི་ས་ལམ་ནང་ལ་གསལ་པོ་ཞུ་ཡོད་ད་རེད། མཁྱེན་སོང་། འོ་འདི་རེད་ད། ད་རྒན་གསུང་ཡ་འདུག་གསུངས། མ་འོངས་པ་ལ་འགྲོ་ཡ་ཡོད་རེད། འགྲོ་གི་རེད། བྱས་ཙང་ཨ་ནི་ཤེས་པ་དེ་ལོག་ཤེས་ཆགས་ཀྱི་མ་རེད་ཟེར་ནས་གསུངས་འདུག་ད་འདི་ཡིན་རྒྱུ་ང་རྒྱལ་འདུག་བཞག་དགོས་ཡོད་ཟེར། ད་སྒོམ་ཡ་དང་མཉམ་དུ་ལ་དཔྱད་པ་བྱེད་ཡ་ཡིན། ད་འགྲེལ་བཤད་རེ་རྒྱབ་ན་དེ་འདྲ་འདྲ་ཞིག་རེད་ད། འོ་ད་འདི་ང་རྒྱལ་ཡིན། སྟོང་པ་ཉིད་འབྲས་དུས་ཀྱི་འཆི་བ་ཆོས་སྐུ་ལམ་གྱི་དངོས་དེ་སོ་སོའི་རྒྱུད་ལ་སྐྱེས་སོང་། སོ་སོའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་འབྲས་དུས་ཀྱི་འཆི་བ་ཆོས་སྐུ་ལམ་གྱི་དངོས་དེ་ལ་དབྱེར་མེད་དུ་འདྲེས་སོང་བསམ་པའི་ཨ་ནི་ང་རྒྱལ་བཞག་དགོས་རེད་ཟེར། ད་འདི་དེ་དུས་གཅིག་བྱས། ང་རྒྱལ་བཞག་ཚར་བའི་རྗེས་ལ་ཨ་ནི་སྟོང་པའི་ངང་ལས་ཨ་ནི་ཡིན་གཅིག་མིན་གཅིག་འོད་སྔོན་པོ་ཁྲུ་གང་ཅིག་ཨ་ནི་སྒོམ་དགོས་རེད་ཟེར་འདི་གསུངས་འདུག་ད་འདི་བར་དོ་ལམ་སྒོམ་ལམ་ཡིན་གྱི་གནད་ཚང་བ་འདོད་ན་དེ་རེད་ཤག་ད་འདི་འོད་སྔོན་པོ་ཁྲུ་གང་ཅིག་བསམ་སྟངས་འདི་བྱས། ད་འདི་ཡང་བར་དོ་ལམ་སྒོམ་ལམ་གྱི་དངོས་ཆགས་ཀྱི་མ་རེད་ད། ད་བར་དོ་ལམ་སྒོམ་ལམ་གྱི་གནད་ཚང་དགོས་རེད་ཟེར། འོ་དེ། ད་དེ་ནས་འོད་སྔོན་པོ་དེ་ཨ་ནི་ཡོངས་སུ་གྱུར་པ་ལས་ཨ་ནི་ཞེ་སྡང་རྡོ་རྗེ་ཅིག་ཨ་ནི་སྒོམ་དགོས་རེད། ད་ཞེ་སྡང་རྡོ་རྗེ་དེ་ད་ལྟ་དེ་གཟིགས་ཡས་དེ་རེད། ད་ཞེ་སྡང་རྡོ་རྗེ་དེ་ད་འདི་རེད། ད་འདི་གཟིགས་ཡས་དེ་རེད་ད། འོ་འདུག་ཟེར། ད་ཨ་ནི་ད་འོད་སྔོན་པོ་དེ་ཡོངས་སུ་གྱུར་པ་ལས་ཨ་ནི་ཞེ་སྡང་རྡོ་རྗེ་འདུག་ཟེར། ད་རང་ཉིད་ད་ང་ཚོ་རྒྱུད་སྟོད་ག་འདྲའི་ར་ཞིག་གནང་གི་ཡོད་ནས་མི་ཤེས་ད། ང་ཚོ་གྲྭ་ཚང་ཡིན་ན་རང་ཉིད་ཞེ་སྡང་རྡོ་རྗེ་སྐུ་མདོག་མཐིང་ནག་ཟེར་མ་འདོན་དགོས་ར། བསམ་སྟངས་ནི་ད་རང་ཁ་ཐུག་དགོས་པ་དང་། ནམ་རྒྱུན་དཔེ་ཆ་མང་ཆེ་ལ་ང་ཚོ་གྲྭ་ཚང་དཔེ་ཆ་ནང་མེད་དྲན་སོང་། མི་འདུག་དྲན་སོང་། མི་འདུག་ད་རང་མི་འདུག་ད་དཔེ་ཆ་མང་ཆེ་ལ་རང་ཉིད་སྐད་ཅིག་གིས་ལ་བྲིས་པ་དང་། རང་ཉིད་སྐད་ཅིག་གིས་ནམ་རྒྱུན་ཡོད་ཨ་སོང་། འོ་འདི་ཡོད། འདི་འཁྲུག་ཡ་ཉེན་ཁ་ཆེན་པོ་རེད་ད། ད་འདི་གྲྭ་ཚང་གི་མ་དགོས་པའི་རྒྱུ་མཚན་ག་ལ། ད་གྲྭ་ཚང་གི་ དངོས་གནས་ད་དྲང་པོ་བཤད་ན་ད་མཐོང་རྒྱུ་ཆང་ལས་རག་རེད་མ་གཏོགས་བཟང་དཀའ་ལས་ཁག་པོ་རེད། ད་བཤད་ཡ་ལ་འདི་ཤེས་དགོས་ད་གྲྭ་ཚང་གི་གསུང་རྒྱུན་ལ། ད་བླ་མ་རྒྱུད་པ་གྲྭ་པ་ཚང་མ་ག་དུས་ཡིན་ན་ཡང་བསྡད་ན་གསང་བ་འདུས་པ་ཡིན། འགྲོ་ན་གསང་བ་འདུས་པ་ཡིན་ཟེར་བཤད་རྒྱུན་ཡོད་རེད། གསང་བ་འདུས་པའི་གི་ལམ་ཉམས་ལེན་བྱེད་བྱེད་པ་ཡིན་ཙང་། གསང་བ་འདུས་པའི་གི་ད་ལྷ་ཡི་ང་རྒྱལ་དང་གསལ་སྣང་གཉིས་དེ་གློད་ཀྱི་ཡོད་མ་རེད། བླ་བརྒྱུད་གསོལ་འདེབས་མ་བཏང་ཡ་དེ་ག་རེ་ལབ་ན། བླ་བརྒྱུད་གསོལ་འདེབས་མ་བཏང་ན་ག་དུས་ཡིན་ན་བླ་མའི་རྣལ་འབྱོར་ལ་གནས་གནས་པ་རེད། ཡིན་ཙང་བླ་བརྒྱུད་གསོལ་འདེབས་དགོས་མ་རེད་ཟེར་བ་ད། ད་དངོས་གནས་གྲྭ་པ་བླ་བརྒྱུད་བླ་མའི་བླ་བརྒྱུད་ག་ས། གནས་གནས་པ་ཡིན་མིན་དེ་ད། དྲང་པོ་བཤད་ན་དཀའ་ལས་ད་དཀའ་ལས་ཁག་པོ་རེད་ད། དངོས་གནས་ཚུལ་བཤད་ན་ར། ད་ཡིན་ནའི་འདུག་ཟེར། ད་གནང་མཁན་གཅིག་གནང་དགོས་ར། མ་གནང་མཁན་ད་དཀའ་ལས་ཁག་པོ་རེད་ད། འོ་འདུག་ཟེར། ད་ཡིན་ནའི་བཤད་རྒྱུན་འདུག་ཟེར། གྲྭ་ཚང་གི་ཚོགས་ཆུང་ག་བ་གྲོང་ཆོག་ཅིག་ཕེབས་ན་ཡང་། རང་ཉིད་ཞེ་སྡང་རྡོ་རྗེ་མ་གཏོགས་རང་ཉིད་སྐད་ཅིག་གིས་ཟེར་དེ་ཆུ་འདོན་མ་ད། ལུགས་སྲོལ་ཁོ་རང་ཡོད་མ་རེད། ད་དེ་ཡིན་རྒྱུ་འདིར་རེད་ད། རྒྱུད་པ་གྲྭ་ཚང་གྲྭ་པ་ཡིན་ཕྱིན་ཆད་ལ། ད་རྒྱུད་པ་གྲྭ་ཚང་སྐྱིད་སྡུག་ཡོད་ཚར་ན་ཟེར་བ་ད་ཡ། རྒྱུད་པ་གྲྭ་ཚང་གྲྭ་པ་ལ་སྐྱིད་རིམ་པ་པ། སྐྱིད་རིམ་པ་པ་ད་ཡ་དགེ་བཤེས་ཚོ་མི་ཡིན་པ་ལ་དེ་འདྲ་མ་རེད་ད་ཡ། ག་ཚོད་ཟེར་དེ་ཟེར་བ་ད་རྒྱུད་པ་གྲྭ་ཚང་གྲྭ་པ་ཡིན་ཕྱིན་ཆད་ལ། གསང་བ་འདུས་པའི་གི་ལྷ་ཡི་ང་རྒྱལ་དང་སེར་སྣའི་ང་ལ་ངེས་གནས་པ་ཡིན་ཟེར་བ་ད་དེ་སྐད་ཅིག་གིས་སྐྱེ་དགོས་ཡ་མེད་ཟེར། སྐད་ཅིག་ལ་དེ་སྔོན་མ་མ་སྐྱེས་ཤིང་གསར་དུ་སྐྱེས་པ་ཟེར་འདྲ་ཞིག་གོ་ཡ་ར། ད་དེ་འདྲ་མེད་ཟེར་བ་ད་ག་དུས་ཡིན་ན་གནས་གནས་པ་ཡིན་ཟེར་བ་ད། མཁྱེན་སོང་། འོ་དེ་རེད་ད། ད་ཡིན་ན་ཐོག་ཁ་སེར་པོ་གོན་ས་ལ་ལེ་ལེ་བ་ཡིན་ཟེར་བ་ད་བྱས་པ། ཨ་ཡ་ད་དེ་རེད་ད། ད་དེ་དེ་ད་གསང་འདུས་པའི་ད་ཞེ་སྡང་ད་འདི་བསམ་བཏང་ན་ད་འདུག་སེ་གོ་མེད་ཆེ་འོད་སྔོན་པོ་དེ་ཡོངས་སུ་གྱུར་པ་ལས། ཨ་ནི་ཞེ་སྡང་རྡོ་རྗེ་འདུག་སེ་བྱས་ནས་སྒོམ་སྟངས་འདུག་སེ་བྱས། ད་ངས་ཡར་ལངས་དགོས་ས་རེད། ལངས་ནས་འགྲེལ་བཤད་རྒྱག་དགོས་ས་རེད། ལངས་ལ་ཁ་ཆེ། ད་ནམ་རྒྱུན་ང་ཚོ་བཤད་རྒྱུན་ལ་རྒན་ཚོ་མཁྱེན་གྱི་ར། ཞལ་གསུམ་ཕྱག་དྲུག་ཟེར་བཤད་ཡོད་ར། ད་ཞལ་གསུམ་ཕྱག་དྲུག་ཡོད་རེད། ཨ་ནི་ཡུམ་དང་ཡུམ་ལ་འཁྱུད་པ་ར། ལ། ད་འདི་གསུམ་གསུམ་འདི་ཆེ་བ་ང་ཧ་གོ་ཟེར། འདི་དེ་ནས་ཚུར་ཡ་རྒན་ལགས་ཚོ་གཟིགས་མ་རེད། ད་ནམ་རྒྱུན་ང་ཚོ་འདི་ཞལ་གསུམ་ཡོད་རེད་བ། ད་རྩ་ཞལ་འདི་མཐིང་ནག་བྱས། གཡས་ཞལ་འདི་ཨ་ནི་དཀར་པོ་རེད་བ། གཡས་ཞལ་དཀར་པོ་གཡོན་ཞལ་དམར་པོ་ཟེར་ནས་བཤད་ཀྱི་རེད་བ། འོ་འདུག་སེ་བྱས། ད་འདི་རྒན་ཚོ་མཁྱེན་པ་བྱས་ན་རིགས་ལྔ་ཚང་མ་རིགས་ལྔ་ཡི་རྒྱལ་བ་ད་རིགས་ལྔ་རྒྱལ་བ་རིགས་ལྔ་ཡོད་རེད་བ། རྒྱལ་བ་རིགས་ལྔ་རྣམ་པ་ཚང་མ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་། ནམ་རྒྱུན་རྒན་ཚོ་རྒྱུད་སྨད་ཀྱི་མཚམས་ཁང་ལ་ཕེབས་མྱོང་ཡོད། མཚམས་ཁང་ནང་ལོགས་ཕེབས་མྱོང་ཡོད། གསང་བ་འདུས་པའི་ལྷ་32ཀྱི་སྐུ་པར་ཆ་ཚང་བཞུགས་ཡོད། ཡིན་གཅིག་མིན་གཅིག་གཟིགས་ན་ཡང་ཁྱོད་ཚོ་ཚང་མ་སྒོམ་དགོས་དགོས་དེ་ད་ཏོག་ཙམ་ཏོག་ཙམ་བསམ་བློ་ཡོད་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་གང་ཡང་ཡོད་མ་རེད། ད་འདི་གསང་བ་འདུས་པ་ལ་ག་རེ་ཁྱད་པར་ཡོད་པ་ན་ཞེ་སྡང་རྡོ་རྗེ་ཁོ་མ་རེད་ཁོ་མ། ཁོ་མ་རེད་ངས། འདི་ག་ཟེར་བ་ལབ་ན། གསང་བ་འདུས་པ་འདི་ནམ་རྒྱུན་ང་ཚོ་འདི་འདུག་ཨ། མི་བསྐྱོད་པ་ལ། མི་བསྐྱོད་པ་དང་རྡོ་རྗེ་འཆང་གཉིས་ལ་མུ་གསུམ་མུ་བཞི་ཞིག་འགྲིག་ཡོད། འགྲིག་ཡོད་ནམ་རྒྱུན་ང་ཚོ་ད་འདི་མ་རེད་དཀྲུག་དཀྲུག་བཏང་ནས་ད་སྐད་ཆ་མི་ཤོད། ད་ལྟ་ག་རེ་ལབ་འོ་ལབ་ན་ནམ་རྒྱུན་ང་ཚོ་གསང་བ་འདུས་པ་འདི་མི་བསྐྱོད་པ་རང་རེད། ད་མི་བསྐྱོད་པ་རང་རེད། མི་བསྐྱོད་པ་ཡིན་པ་ལ་ཞེ་སྡང་རྡོ་རྗེ་མི་བསྐྱོད་པ་འདི་རྡོ་རྗེ་འཆང་ལ་ཕར་ཞུགས་འོང་དུས་ཙམ་པ་ལ་རྡོ་རྗེ་འཆང་མི་བསྐྱོད་པ་ལ་ཕར་འཇུག་འོང་དུས་ཞེ་སྡང་རྡོ་རྗེ་ཆགས་རེད་ཟེར་བ། ད་ལྟ་འདི་ཞེ་སྡང་རྡོ་རྗེ་བྱེད་སྟངས་ར་ག་ལ་ན་སྤྱིར་བཏང་མི་བསྐྱོད་པ་ཡིན་པ་ཅིག་ལ་ཞལ་རས་འདི་ཏོག་ཙམ་དྲག་པོའི་རྣམ་པ་ཅིག་ལ་ཞེ་སྡང་རྡོ་རྗེ་ཟེར་བ་དང་། ཞལ་རས་འདི་ཏོག་ཙམ་ཞལ་རས་ད་འཇིགས་བྱེད་ནང་བཞིན་དྲག་པོ་ཞེ་པོ་དེ་འདྲ་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་དྲག་པོའི་རྣམ་པ་རེད་ཅེས་འདི་ལ་ཞེ་སྡང་རྡོ་རྗེ་ཟེར་བ་དང་། ཁྱད་པར་འདི་ཙམ་མ་གཏོགས་ཡོད་མ་རེད་ད། མཁྱེན་སོང་། འོ་དེ་རེད་ད། མི་བསྐྱོད་པ་ཡིན་པ་གཅིག་པ་གཅིག་རྐྱང་། སྐུ་མདོག་ཕྱག་མཚན་ཚང་མ་གཅིག་པ་གཅིག་རྐྱང་དང་མི་བསྐྱོད་པ། ཡིན་ན་ཡང་ད་འདི་ཞེ་སྡང་རྡོ་རྗེ་གི་རྣམ་པ་འདི་ག་རེ་ཡོད་ན་ཏོག་ཙམ་ཞལ་རས་དྲག་པོ་ཡོད་ད། ཞེས་མཆེ་བ་གཙིགས་པ་ཟེར་ན་སོང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཞེ་པོ་དྲག་པོ་འདི་འདྲ་བྲིས་ཆོག་གི་ཡོད་མ་རེད། སྐུ་ཐང་འདི་གནས་ལ་སོང་ཡག་པོ་འདུག་འདི་ད་ཞལ་གསུམ་འདི་གི་མཚོན་དོན་ལ་ནམ་རྒྱུན་ག་ཞིག་ཡོད་ལབ་ན། ད་རྩ་ཞལ་འདི་གི་ནམ་རྒྱུན་ང་ཚོས་བཤད་ལ་ནི་ཟུང་འཇུག་མཚོན་གྱི་རེད་ལབ་པ་ར། གཡས་འདི་སྒྱུ་ལུས་བྱས། གཡོན་འདི་གི་འོད་གསལ་མཚོན་གྱི་རེད་ཟེར་བ་ད། ད་རྩ་ཞལ་འདི་ག་མཚོན་གྱི་རེད། ཟུང་འཇུག་མཚོན་གྱི་རེད་ཟེར་བ་ད་ཟེར། ཡང་ཁ་ཤས་ཀྱིས་ཨ་ཁུ་ཤེས་རབ་རྒྱ་མཚོའི་བསྐྱེད་རིམ་ནང་ལོགས་ལ་གཡས་འདི་དབུས་འདི་གི་རྩ་དབུ་མ་མཚོན་གྱི་རེད། གཡས་འདི་གི་རོ་མ་མཚོན་གྱི་རེད། གཡོན་འདི་གི་རྐྱང་མ་མཚོན་གྱི་རེད་ཟེར་ནས་འདི་འདྲས་ཨ་ཁུ་ཤེས་རབ་རྒྱ་མཚོའི་བསྐྱེད་རིམ་ནང་དེ་འདྲས་བྲིས་ཤག་འདི་རེད། ཕྱག་དྲུག་འདི་གིས་ག་རེ་མཚོན་པ་ལབ་ན་ད་གིན་འདི་ཟུང་འཇུག་མཚོན་རོ། ཟུང་འཇུག་སྒྲུབ་པ་ལ་སྔོན་ལ་འོད་གསལ་དང་སྒྱུ་ལུས་གཉིས་དུ་འགྲོ་དགོས་རེད་ཟེར་གྱི་ཡོད་ར། ད་འོད་གསལ་དང་སྒྱུ་ལུས་གཉིས་དུ་འགྲོ་བ་ལ་འདིའི་སྔོན་ལ་ག་རེ་སྣང་མཆེད་ཐོབ་གསུམ་ཐིམ་དགོས་རེད་ལབ་ར། ད་སྣང་མཆེད་ཐོབ་གསུམ་འདི་ལ་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་མཚོན་དུས་འདི་ལ་ཨ་ནི་ག་རེ་ཕྱག་གཡས་པའི་གི་ཕྱག་གསུམ་འདི་བྱས། ཨ་ནི་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་མཚོན་དོན་འདི་ལ་ཨ་ནི་གཡོན་གྱི་ཕྱག་གསུམ་འདི་རེད་ཟེར། ད་འདུག་ཟེར་ན་འདུ་ཤེས་འདུག་ཟེར། མཁྱེན་སོང་། འོ་འདུག་ཟེར། ད་ལྷ་ཡི་ད་སྐུ་ཁོ་རང་གི་ད་ཁ་སང་ཡབ་ཁོ་རང་གི་ཐབས་མཚོན་རེད། ཡུམ་དེ་གི་ཨ་ནི་ཤེས་རབ་མཚོན་རེད་ཟེར་ན་འདུ་ཤེས་ནང་ལ་འདུག་ཟེར། ཡབ་དང་ཡུམ་ཟེར་ཏེ། ཡབ་ཀྱི་ཐབས་མཚོན་རེད། ཡུམ་གྱི་ཨ་ནི་ཤེས་རབ་མཚོན་རེད། ད་འདིའི་ནང་ལོགས་ལ་ཕྱག་འདི་ཚོ་ལ་རྒྱལ་བ་ཟེར་ཡ། རྒྱལ་བ་རིགས་ལྔ་ཆ་ཚང་གི་ཕྱག་མཚན་བསྣམས་ཤག་བྱས་ཙང་རིགས་ལྔ་ཡི་ཁྱབ་བདག་ཡིན་ཟེར་བ་དང་སྟོན་ཡ་དེ། རིགས་ལྔ་སོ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 ་གི་མི་བསྐྱོད་པ་ཡིན་ན་རྡོ་རྗེ་རེད་བ། རེད་བ། མི་བསྐྱོད་པའི་ཕྱག་མཚན་རྡོ་རྗེ་ཡིན་པ། ནམ་རྒྱུན་ང་ཚོ་ཐིག་བྲིས་དུས་ཙམ་པ་ལ། རེད་བ། ལས་ཐབ་ཐིག་བྲིས་དུས་ཙམ་པ་དཀྱིལ་མ་དེ་ལ་རྡོ་རྗེ་བྲིས་ཡོད། ཞི་བའི་ཐིག་དེ་ལ་རྡོ་རྗེ་བྲིས་ཡོད། འོ་རྡོ་རྗེ་དེ་མི་བསྐྱོད་པ་མཚོན་དོན་ཡིན་ཟེར་བ་ར། མི་བསྐྱོད་པ་དེ་ད་ཞི་བའི་ཡུལ་ནས་ལས་བསྐོ་ཡ་ལ་ཞི་བ་ཡོད། ཞི་བའི་ལྷ་ཡིན་ཟེར་བ་ར། ཨ་ནི་རྒྱས་པའི་ལྷ་དེ་ལ་རིན་འབྱུང་གི། རྒྱས་པའི་ང་ཚོ་ཐབ་ཐིག་བྲིས་དུས་ཙམ་པ་ལ་རྒྱས་པ་དེ་ལ་ནམ་རྒྱུན་ང་ཚོ་འདི་བྲིས་ཡོད། རིན་འབྱུང་གི་ཕྱག་མཚན་བྲིས་ཡོད་ར། ག་བྲིས་ཡོད་རེད། ལ། ད་དྲི་བ་བཏང་ན་མ་རེད་མ་ཟེར་ད། རྒྱས་པ་དེ་ལ་ག་རེ་བྲིས་ཡོད་རེད། ནོར་བུ་བྲིས་ཡོད། འོ་དེ་ད་དེ་ནོར་བུ་འདི་བྲིས་ཡོད། འོ་དེ་ད་འོ་འདུག་ད་འདི་རྒྱལ་བ་རིགས་ལྔ་ག་གི་ཕྱག་མཚན་ཡོད་ད། རྒྱལ་བ་རིགས་ལྔ་ག་གི་ཕྱག་མཚན་ཡོད། ད་འདི་ཕྱག་མཚན་ཟིན་པ་འདི་གི་ག་རེ་བསྟན་གྱི་ཡོད་ལབ་ན། ཨ་ནི་རིགས་ལྔ་གི་ཁྱབ་བདག་ཡིན་ཟེར་བ་ད། ཁྱབ་བདག་ཡིན་ཟེར། ད་འདི་འདྲའི་འདྲ་བོ་ཅིག་རེད་ད་མཚོན་དོན། ད་ད་ལྟ་འདི་བྱས་རང་ཉིད་ཞེ་སྡང་རྡོ་རྗེ་སྐུ་མདོག་དེ་ན།